ཧོ་བ་ག་འི་ཏི་ག་ཞབས་ཀྱུ་གུ་ར་གུར། བ། མ་ལྡན་པོ་མེ་ཐ་མེ། པ་འ་ན་རོ་འོ་ཞ་ལྡན་པོ་ཞེ་ས་ཞེས། མ་ཐ་ན་རོ་ཐོ་ན་ཐོན། མ་འོ་ང་ན་རོ་ངོ་ན་ངོན། མ་འོ་ང་ན་རོ་ངོ་ན་ངོན། པ་ར་པར། བ་ཟ་ཏ་ཟ་ན་རོ་ཟོ་ཁ་ས་ཟུག་པ་ར་པར། ས་ང་ས་སང་། ར་ཏ་ག་ཡི་ཏ་ག་ས་གེ་ས། ན་རོ་སོ་ར་ང་རང་། ཁ་གི་གུ་ཁི། ཐ་ན་རོ་ཐོ། བ་ན་རོ་བོ་ཐ། བ་ན་རོ་བོ་ཐ་བོ། ཐ་འོ་ག་རོ་ཏ་ཏ། མ་རེད། བ་ར་བཏགས་བྲ་ལ་བྲལ། བ་ར་བཏགས་བྲ་ལ་བྲལ། བ། བ། བ་ས་བའི་རེད་ཤག་ས་ལ་སལ་མ་ལ་ལ། ད་དེ་ནས་ལ་ད། མ་འོ། མ་འོ་ང། མ་འོ་ང་ན་རོ་ངོ་ན་ངོན། ད་མ་ར་མོ་ད་འགྲོ་འདུག་ད། མ་རེད་མ་རེད། པ་ར་པར། ཧ་འོ་ད་ཞབས་ཀྱུ་དུ་ས་དུས། མ་ཕ་ཏ་ཆ་ས་ཆས། པ། མ་ཐ་ན་རོ་ཐོ་ན་ཐོན། པ་ར་པར། ཧ་འོ་ད་ཞབས་ཀྱུ་དུ་ས་དུས། མ་ཕ་ཏ་ཆ་ས་ཆས། པ་འ་ན་རོ་འོ། ཞ་ལྡན་པོ་ཞེ་ས་ཞེས། མ། ཐ་ན་རོ་ཐོ་ན། ཐ་ན་རོ་ཐོ་ན་ཐོན། པ་ར་པར། བ་ཟ་ཏ་ཟ་ན་རོ་ཟོ་ཁ་ས་ཟུག་པ་ར་པར། ས་ང་ས་སང་། ར་ཏ་ག་ཡི་ཏ་ག་ས་གེས། ཏ་ལྡན་པོ་ཏེ། དེ་ཡི་གེ་བཅའ་འགྲོས་རྒྱག་བྱ་རྒྱུ་དེ་ཚོ་ཀློག་བསྡད་ཀྱི་ཡོད་རེད་བ། འདི་ད་པར་མ་རེད་བ། པར་ཤིང་གི་འདི་ཨ་ནི་ད་དང་ང་དེ་ཚོ་ཡི་རྐང་པ་དེ་ཚོ་འདྲ་བོ་འདྲ་བོ་འདྲ་བོ་བྱས་ནས་ཁོ་ཏིས་དཀའ་ངལ་འཕྲད་ཀྱི་ཡོད་རེད། ཡིན་ན་ཡང་ཁོ་ཡག་པོ་ཀློག་གི་འདུག་ད། ར་ཕ་རབ། ཧ་འོ་བ་ཏ་ཆ་ན་རོ་ཆོ་ར་ཆོར། ཧ་འོ་ད་གི་གུ་དི། ཏ་ང་ཡང་། ཐ་ལྡན་པོ་ཐེ། བ་འོ་ཞ་གི་གུ་ཤི་ན་ཤིང་། ཧ་འོ་ཞ་ལྡན་པོ་ཤེ་ཁ་ས་ཤེག་པ་གི་གུ་ཡི་པེ། ཕ་ཏ་ཆ་ས་ཆས། པ་ཞ་ལྡན་པོ་ཤེ་ས་ཤེས། ཤ་གི་གུ་ཤི་ན་ཤིང་། ཕ་ཏ་ཆ་ས་ཆས། པ་ཚ་ན་རོ་ཚོ་ར་ཚོར། ཕ་ར་པར། ར་གི་གུ་རི་ག་རིག་པ་ར་པར། ཕ་ཏ། བ་ར་བར། ཕ་ཏ་ཆ། ཕ་ཏ་ཆ་འ་ན་རོ། ཆའོ། ས་ང་ས་སང་། ར་ཏ་ག་ཡི་ཏ་ག་ས་གེ། ས་གེ། ཀ་ཏ་ག་གི་གུ་གི། ཡ་ལྡན་པོ་ཡེ། ཤ་ལྡན་པོ་ཤེ་ས་ཤེས། ཤ་ལྡན་པོ་ཤེ་ས་ཤེས། ཕ་ཏ་ཆ། ཐ་མ་ས་ཐམ། ཐ་མ་ས་ཐམ། ཅ་ཐ་ཅ་ཐ་ཆད། ཐ་ཞབས་ཀྱུ་ཐུ། འ་ན་རོ། འ་འོ་ག་ར་ད། འ་འོ་ག་ར་ཏ་ད་ན་རོ་དྲོ་བ་དྲོབ། ཤ་ལྡན་པོ་ཤེ་ས་ཤེས། མ་རེད་མ་རེད། འ་འོ་ག་ར་ད་ན་ན་འགྲོ། བ། བ། ཤ་ལྡན་པོ་ཤེ་ས་ཤེས། ཤ་ལྡན་པོ་ཤེ་ས་ཤེས། པ། པ་མ་པམ། མ་རེད་པ། པ། མ་འོ་ཁ་ཡ་ད་ཆ་ན་པོ། མ་འོ་ཁ་ཏ་ཁ་ལྡན་པོ་ཁེ་ན་མཁྱེན།